Hi guys, welcome back. ཚང་མ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ། ད་ཝི་ལོག་མ་བཟོས་བདུན་ཕྲག་གཉིས་འགྲོ་འདུག་ཡོ། ཁ་ལ་ན་ཁ་སང་ནས་ང་གཟུགས་པོ་བདེ་པོ་མི་འདུག་ནི་ང་ནང་ལ་བསྡད་ཅིག་ལྷག་སོང་། བསྡད་ཅིག་ལྷག་སོང་ལ་ན་ད་ཡང་ང་ཨིན་ཊརན་ཤིབ་ཡང་འགོ་བཙུགས་ས་ནི་ཨིན་ཊརན་ཤིབ་འགྲོ། ཨ་ནི་དེང་སང་ནང་ཁུལ་མགྱོགས་པོ་ཆགས་དུས་ང་ལས་ཀ་ཆུ་ཚོད་5་པ་ལ་ཚར་ཡི་རེད་ཡོ། ཨ་ནི་ནང་ལ་ཤོར་བ་ར་ག་ཚོད་6་དང་ཕྱེད་ཀ་འགྲོ་ཆགས་ཡི་འདུག་ནི། ཕྱི་ལོགས་རུ་འགྲོ་ཡ་རག་གི་མི་འདུག་ནི་གཟུགས་པོ་བདེ་པོ་ཡོད་མ་རེད། ད་ལྟ་ང་ཡོད་ཁ་ལག་རེད་ལོ་བེད་ཧྥུ་ལི་ཁྲམ་མ་སོང་། ནས་ད་ག་ལ་ཝ་ལེ་རུ་པོ་རོ་ཕིཊ་བྱེད་དགོས་སོང་། ང་ནང་འཛུལ་དེ་རང་མགོ་དེ་སུ་རྒྱག་སོང་ཡོད། ལའིཀ་ཕྱི་ལོགས་ད་ལྟ་བར་ཁྱབ་མེད་ཅིག་རང་མ་སོང་། སོ་ད་རིང་ང་རང་ཌེཊ་ལ་འགྲོ་ཡ་ཡིན། ཨ་མ་དེ་ཡིན་གྱི་ཀ་ལར་ཡིན་ན་རུ་ཐུང་སུ་ཐང་ཁ་ཆོ་130་རེད་ཤག་ང་ཆུ་ད་ཡོད་ཡོད། ཆུ་མ་དེ་ཡོད་ན་རུ་སུ་ཡོད་ན་རུ། ནི་ཟི་ལན་ནི་རུ་རིཤ་ཀ་ལར་དེ་ཡོད་ཚུགས་པོ་འདུག་ང་ཡོད་ཨ་ཐ་ཡ་མོལ་ནང་འཛུལ་ནས་ཞིག་འདི་ནས་ག་ལི་རེ་རེ་མོལ་ཡོད། ང་རང་ནམ་ཉོ་ཡ་འགྲོ་ཅ་ལག་རོ་ཡོད་ར། དེ་ནང་ལོ་མོལ་ན་ཚང་མ་ན་འཛུལ་ལེ་ཧོ་ཡ་རེས་ཅེ་མ་ཆེ་ནས་ད། མཚམས་མཚམས་མིན་ན་ང་ཌའི་རེག་ཡོད་དང་པོ་བེ་ཤ་ཀ་དང་པྲི་མག་ཨེ་རི་ཡ་ཞིག་ཡོད་ཧ་བ་ཡུ་ནི་ཀློ་ཨེ་རི་ཡ། དེ་ནང་འགྲོ་ཨ་ནི་ཡག་ཤོས་འདི་མ་ལྟ་ཡོད་ད། ད་ང་རང་གཅིག་པུ་ར་ལྷོད་ལྷོད་ལྷོད་ར། གོ་འཛུལ་ནས་ཚང་མ་ང་རང་དུས་ཚོད་ར། འགྲོ་ར་སྐྱིད་པོ་རོ་ཞིག་རེད་ཤོ། ཨ་ནི་ད་འགྲོ་དེ། ཧེ་རེ་ངའི་ཀམ་ནི་ཡང་ཀོན་གཅིག་ལ་སྟའི་ན་ཌའི་རེག་འཛུལ་ཡ་ར་སྟ་དི་བ་ཀུན། ད་ཟེ་ཀ་ལར་དེ་ཡག་པོ་ཡོད། ཡང་མིན་ན་ཀ་ལར་འདིར་དེ། ཡང་མིན་ན་ང་ལ་འདི་ཇེ་ཀེ་ཊི་རེད། དེ་སི་ལེ་ཐར་རྫུན་མ་བྱས། དེ་གི་མིན་ཆུང་མ་ཐོག་ཞུ་ཡ། ཐེངས་ཀ་མེན་ཊི་རུ་བྱ་ལ། ངའི་ཅ་ལག་གི་ལེན་འགྲོ་བ་བྱ་ལ། ད་ང་འདི་ཡོད་ན། ཞྭ་མོ་འདི་རྒྱབ་ལོགས་ལ་ལྟ་ད། ང་དཀར་པོ་བྱུང་ཡོང་སོང་ནས་དཀར་པོ་དཀར་རྐྱང་བྱུང་ཡོང་སོང་། I did like this, like ང་ཡི་ལོང་ཀོ་ཀོ་ཊི་ནག་པོ་དཀར་པོ། ང་ལོང་ཀོ་ཊི་སྟེང་ཡོང་། ཟེར་ང་དང་པོ་ཉིད་འདི་ཡ་དེ་རང་བྱས་ཡིན་ཁ་ན་ང་ད་ལྟ་ཚོང་ཁང་ཚང་མ་སྐོར་ར་རྒྱག་རྒྱུ་ར། So who knows མ་ར། མིག་ལྟ་རྒྱ་ཨིན་སུ་རང་རྒྱ་ལས་རེད། Oh my god. ཨང་ཅེས། ནམ་རྒྱུན་དུ་རོགས་པ་རོགས་ཡིན་ད་འདི་རོགས་ད་ལས་ནང་མི་ལས་དེ་ཅ་ལག་ཉར་ད་ལ་དེ་ཡོད་ར་དེ་ང་རང་འདུག་གོ་ཤ་ཡོད་ར་དེ་རེད། So yeah, ཁ་སང་རང་རྒྱ་འགྲོ། ཚང་མ་རང་རྒྱ་སྟབས་ཚིག་རྒྱ་ཡང་བྱས་རེད་ཁ་སང་ཅ་ལག་ནང་རུ་ནས་དགོན་ཏྲ་ད་ང་ཡོད་ད་ལྟ་ཡང་ཞེ་པ་ཞིག་ནང་འགྲོ་སྟེ་སྐོ། ཀེམ་ར་ཡིན། ད་ལོ་ང་ཡོད་ཨེ་འདི་རོ་ཅི་ད་ང་སྙེ་མང་ཚེ་དེ་ཡིན་ནས་ཚང་མ་ཡོད་མཐུག་པོ་འདུག་ཡོད་ནི། ཨིན་ཅིག་ཧུང་། ད་འདི་ཀྲབ་ཀྲབ་རོ་ཞིག་ད་རྗེས་ལ་ད་ང་སི་ཊོལ་རྟག་པ་ད་གྱོན་གི་མ་རང་། ད་ང་མིག་པ་གཟབ་གཟབ་བྱེད་ཡོད་ར། ལའིཀ་ཨིན་སི་ཊོལ་དེ་ནས་པ་མ་རེད་འདུག་ད་ཡང་། What you think? ཨ་ལ་ད་སྟ་ཌི་བ་ཀིས་ནས་ཐོན་ཡིན་ད་ཡང་སེམས་པ་ཨེ་འདྲ་རེད། ནམ་རྒྱུན་དུ་ང་ཡང་མོལ་ན་འཛུལ་ར་ཅ་ལག་ཆེ་རག་མི་འདུག་ད། ད་རིང་ཡང་གཅིག་འཛུལ་དུས་བསམ་པ་དེ་ལ་ཡ་ཚང་མ་ནང་རེད་ཅེས་ད་ངའི་གྱོན་རྒྱུ་ཚང་མ་ཡ་དཔེ་ལེན་པོ་འདུག་ཡ། དེ་ན་གཅིག་ཕྱིན་ན་འགྲོ་དགོས་ཟེར་དམར་པོ་མང་པོ་འདུག་ད། ད་ཇེ་ནི་ཕར་རྒྱུན་རིང་པོ་འགྲོ་ཇེ་ནི་ཕར་ན་ང་ཧུང་ཇུ་རིང་པོ་ཚོ་ཉོ་དགོས་བསམ་ཟེར་ཡ་མཚམས་མཚམས་གཉིས་གསུམ་ཉོས་ན་གོང་དེ་ཁེ་རུ་འཇུ་བསམ་ཟེར། ཨ་ནི་རྗེས་ལ་བེ་ཤ་ཀ་པྲི་མག་གཉིས་ལ་དང་ཤོས་པྲི་མག་འགྲོ་དགོས་ཟེར། ཁ་པྲི་མག་ནས་ཅ་ལག་ཡ་གོང་ཁེའུ་དང་པོ་ཡིན་འདི་མ་ལྟ་བ་ར། ངེད་ཀྱི་ཕ་ནས་ཉོ་ག་ཆི་གོང་ཁེའུ་ཙམ་དེ་ལ་འདི་ལ་རྒྱུ་ཆ་ཡག་གོང་འགྲོ་འགྲོ་ཡིན་ན་ཚར་ར། ད་ང་ཡིན་འགྲོ་སྙིང་རྗེ་མོ་མཐོང་འོ་དེ་གི། འགྲོ་ཡིན་ད་ལྟ་ཡིན་འགྲོ་རོ་ཐོང་ར་ཡང་ང་ཞིག་དེ་གི་དེ་ན་དེ་ཡོད་ར། ད་དགུང་མོ་26་འགྲོ་རེད། ཨོ་བ། རེ་ཇ་ཁུ་ཐུང་ཚེ་དེ་ཡ། རེད། ཅག་ཁུ་ཐུང་ཚང་མ་ཡོད་དེ་ཡུ་རོབ་ར་མི་ཚང་མ་གཟུགས་པོ་གཅིག་གཅིག་རེད་ང་ཚོ། ང་ཡིན་གྱི་གཟུགས་པོ་ཆུང་ཆུང་ར། ཁུ་ཐུང་ཚང་མ་མང་མ་རེད། ང་ད་ལྟ་བར་དུ་ཁུ་ཐུང་མང་ཆེ་གཏུབ་ཀྱི་ཡོད། ང་ར་སའི་ཛི་རག་ན་ནམ་སང་ཉོ་ཡོད་ཧོ་ཡ། སོ་ད་ནི་ཏག་ཏག་ང་དེ་ཧའི་ནེག་ལྟ་འགྲོ་དགོས་ཤག་ཏག་ཏག་ད་ལྟ་ཡ་དེ་ཇེ་ནི་ཕར་ལ་ཁ་ལག་རེད། ཞུ་ཆ་ཆ་རོ་ཡི་མི་འདུག་ཡ། ཨ་ནི་ཧའི་ནེག་རོ་དེ་སྒོར་མོ་15་རང་རེད་ཤག་ནི་བེ་ཤ་ཀ་དང་ཧ་གྲུ་ནས་15་20་རོ་རེད་ཡ། ང་ཕ་ནི་རོ་ཉོ་ཉོ་སུ་ཡ། ནམ་ཡིན་དོ་ལོ་གསུམ་ཡིན་ན་དེ་ཆ་ཆ་རོ་ཡོད་ད་དེ་ཏག་པ་སུ་ད་ར་མ་བེ་ཤ་ཀ་ལི། བེ་ཤ་ཀ་ཉལ་ཇ་ཤར་ལེ་ཡ་ཇི་བེ་ཤ་ཀ་བེ་ཤི། སྒོར་མོ་9་ཨེ་འདྲ་རོ་ཇི་ལ། ཏག་ས་ཏང་ཐང་མེ་བན་ཆི་ན་འགྲོ་ངས་ཊྲའི་ཆི་ན་ནི་ངས་དོ་ལོ་སྐྱོང་། ངས་ད་ལྟ་གྱོན་ཡོད་དེ་དེ་རེ་ཡལ་ལ་ཡིན། གོང་ཆ་ལས་དང་རང་རྒྱ་རེད། ཚུར་ཉལ། ད་འདི་ཀ་ལར་ཡ་ལོག་ཀ་རོ་སི་དང་སྔོན་པོ་ག་ཡ། ཡེ་ཤམ་པ་དེ་དང་། དེ་ལག་པ་ལ་ཡ་ཆག་དེ་ཞིག་ར། འདི་ཁ་སང་ངའི་ཁ་སང་ལ་དེ་ཞིག་ས་དེ་ཡང་ང་ག་ས་སྟ་དེ་བ་རི་སོ་ན་ཞྭ་མོ་ཡི་སྐྱོ་ཀོ་དུ་ཤི་ཏ་ས། དེ་གཅིག་པོ་གཅིག་སང་འདུག་ཡ། ཀ་ལར་ནག་པོ་དང་ཁུ་རེ་དཀར་པོ་རང་རེད། ལྟ་བ་སོང་གོང་འགྲོ་འགྲོ་རེད་ཤག་ཁྱེད་སོང་དེ་ཉོ་ཉོ་འགྲོ་ན་ང་བེ་ཤ་ཀ་ཉོ་ཡ་ཡོད། ད་དེ་ངས་སྒོ་ནས་ལས་ལྟ་འགྲོ་ཕྱིན་ནས་ཡོད་ནི་ཧོང་ཇུ་དེ་སྒོར་མོ་9་འགྲོ་ཞིག་རེད་ཤག་ང་ཁུ་ཐུང་འདི་ལའི་ནས་ཡོད་ཀྱི་ལྟ་སོང་རྒྱུ་ཆ་ཡིན་འདུག་ཡ། གང་འདི་ཡག་ག་དེ་ལྟ་བ་སོང་ཤག So let me see ཏོ། ཁུམ་སྟེ་ངས་ཡོད་ད་ཨེས་ནས་པ། ས་སྟེང་གི་ངའི་ལས་ད་དེ་ཨེགས་ཨེས་བསྟན་པ། འདི་ཁེ་བ་ཡོད་ན་གང་ཞིག་ད་སྒོ་ནས་མ་འགྲོ་ར་ཨེགས་ཨེས་ཅིག་ལྟ་ཡ། དང་པོ་ཀ་ལར་འདི་རོ་རེ་ཤང་ཀ་ལར་ལྗང་གུ་རོ་གྱོན་མོ་མེད་ལས་ད་ར་ཅིག་སོ་ཤིན་པ་སོ། སོ་ཊྲའོ་ཟར་འདི་འདི་ཡན་འདི་རོ་རེ་ཤ་ད་བ་རིང་པོ་འདི་ད་ངའི་བ་ནང་ཆུང་ལ་ད་ཤིན་པ། ཏུ་བས་ར། དེ་ལ་ནག་ཧོར་དོ་མ་སུ་གྱོན་ཡིན་ད་ཡ་ཉ་ཡིན་ད་རོ་བ་འདི་ད་ཧ་ཡ་གོ་མ་སུ་ད་ལོ། ཨེ་འགྲོ་གོ་ར་དུ་ཉ་རོ་ཐོན་གོ་དུ་ཡ་བལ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 ་ནི་ཤི། ད་འདི་ཤི་ད། ད་ང་ཊི་ཤར་དེ་ནག་དུ་མཐོང་ཤི་ཡ་ལེན་པོ་རོ་རེ་ཤི། རེད་དེ་སྐྱག་པ་རེད་ཏའི་ཏའི། ཁུ་ཐུང་འདི་ད་ལྟ་འདི་མཉམ་དུ་མེ་ཅིང་མ་བསྟན་ཁུ་ཐུང་རེད། ཁུ་ཐུང་རེད་དེ་སྣ་རེ་ངེས་རེད་ཆེ་ཤི། I'm not sure དེ་ཡང་འོང་རྒྱུ་དེ་སྐྱག་པ་མཐོང་གི་དང་། བར་སྐྱག་པ་རེད་དེ་དེ་རང་། འོང་རྒྱུ་དེ་ཨེགས་ཨེས་རེད་ཡ། ཨེས་མ་ཡིན། ཁ་ན་ན་ཏའི་ཏའི་བྱས་ན་གྲོགས་འདི་དང་འདི་བར་ཀོ་ཀྲུ་ཐུང་གི་ར་ང་འོང་རྒྱུ་དེ་ལ་ངའི་སྒོར་མོ་9་རེད་ཤག་འཇིག་པ་ལ་སྤྲོ་བ་ཅི་ཡ་ར། ཏི་ཏི་ཏི། ད་ང་དེ་ཁུ་ཐུང་ཡན་དེ་གྱོན་ཡ་ར་འདི་ཡང་འོང་རྒྱུ་ཡན་ལེན་པོ་ཡོད་རྒྱུ་རོ་ཤི་ད། ཁྱོད་རང་རེད་ཤག་ང་ཚོ་ཀ་ལར་དེ་ཡང་རྐང་འཛིན་པའི་ནག་རུ་མཐོང་ས། ཝའོ་རེད། ངའི་ཁ་ང་ཚོ་ལིབ་སྟིག་ཚང་ཚོ་ཤི། ད་ང་ད་ལྟ་ཡ་བེ་ཤ་ཀ་ནི་ཀི་ལོ་གཉིས་ཉོས་ཡིན། ད་ང་དེ་གེམ་ཚེ་དེ་ཤི་ད་ཕུཊ་བོལ་ལ་ཤི། ཨ་ནི་ད་པུས་མོ་འཛུལ་ཡ་ཡོད་ད། པུས་མོ་གི་ཆེན་ལས་ཀྱང་མོ་ལ་ཡ་གཞན་པ་འགྲོ་ན་ཡ་འགྲིག་འདུག་ད་པུས་མོ་ར་ཁག་པོ་དང་། དེ་ནས་པུས་མོ་གར་ཉན་པ་འགྲོ། ད་ལྟ་ཡ་ཡུ་ནི་ཀློ་ལ་ཡིན། ད་ག་ཡུ་ནི་ཀློ་ནས་ལོང་ཀོཊ་འགྲོ། ཆེ་ཆ་ཆ་དེ་ད་ར། ང་པུས་མོ་ནས་ཡང་ང་ཡང་ཅ་ལག་ཡོད་ད་ཡིན་ད། སོང་ན་ཆོ་མི་གི་རོ་རེ་ཤི་ང་། ལག་པ་ག་ཅི་ཀ་བོ་འགྲོ་སོང་འདི་ཉོས་ཡིན། ཨ་ནི་ནའིཊ་སུཊ་མཐུག་པོ་ཅིག་ཉོས་ཡིན་ཡ། ང་ཡ་ཨ་མ་མི་འདུག་བི་ཌིའོ་ཀོལ་བཏང་ནས་མ་པུས་མོ་ག་ནས་ཡོད་དུས། ངེད་ཀྱི་དོ་ལོ་ས་ལིང་གི་ལྟ་སྐྱོ་ཚང་མ་ངེད་ཀྱི་ཨ་མ་ལ་བཏང་ཡོད་པར་ཨ་མ་ད་ཅ་ལ། ནི་ག་འདི་སྙིང་རྗེ་མོ་དེ་ངས་ཅོའི་སི་དམ་རོ་བྱེད་དེ་རེད་ཡ། སོ། ཨ་ནི་ནའིཊ་སུཊ་ང་ར་གཅིག་པོ་ཉོས། ཨ་མ་ཉོ་སོང་ས་ཨ་མ་མ་ཉོས་ས། གཞན་པ་ཨ་མ་ཡིན་མེ་ཅིང་རེ་རེ་ཉོ་སོང་ས། ད་ཡུ་ནི་ཀློ་ན་གར་དགོས་ལྟ་འོ་ནི། འདི་རུ་དབང་མོ་རྒྱ་ཐུང་འདི་ལག་པ་ནས་འདུག་ད་ང་དེ་མིན་ཞིང་གོ་ས་རྒྱ་ཐུང་གྲོགས་པོ་ཏོ་ས། ང་དེ་ང་འོ་སོང་སེན་ཝིཆ་ཕ་ལ་ཕེལ་བེ་ཤ་ཏ་ཡང་ལ་ཤི་ཏུ། ཞིང་གོ་དེ་ཁ་སོ་སོ་ས་ཡང་རེད། གང་འདྲ་ན། ཞིའི་དུ་གའི་ཞིམ་པོ་རུ་ཉག་ཆི་ལ་ཤི་ནི། ཁ་ལ་ཡ་ཞིམ་མདོག་དཔེ་འདུག་ལ་ང་ཡི་མ་བོར་མཐོང་ས་ས་ཉ་རེད་ཞོ། བྲོ་བ་ཏོག་ར། ཡོད་ཞིམ་པོ་འདུག་གས། ད་ང་བི་ཌིའོ་རྒྱག་མི་ཡང་ང་འདྲ་མི་འདྲ་མང་པོ་ལ་མི་ཡོང་མི་འདུག་ཟ་ངེ་འགྲོ་ན་བསྡད་དེ། ཁན་ཊིན་ཅིག་གང་དེ་ལ་དེ་དཔེ་ཞིམ་པོ་འདུག་ཟ་ཚར་ཡིན་ད། ཞེད་སྣང་ཡོད་ཚོ་ཟ་བཞིན་ཡོད། Tasty. ང་ཡོད་ཛ་ར་དང་པུ་ལིན་བེར་ནང་འཛུལ་ཡིན་ཡོད་ས་ནི་H&M ནས། བི་ལོག་ཤུ་བཟོ་ཡ་རག་མ་སོང་། ང་ཨ་ཅག་ཕོན་བཏང་ཡིན་པ་ནི་ཁ་ལོ་རེ་དོ་ལོ་འཛུ་སྐད་ཆ་འགྲོ་ཁྲིད་ཕྱིན་པ་ག་འདྲ་ཡོད་མེད་འགྲོ། ཨ་ནི་མ་ཕོན་སྐད་བཤད་འགྲོ་དེ་ཡིན། ཨ་ནི་ང་རང་ས་རིང་གི་སི་ཊ་ཌི་བ་ཀུས་ན་རང་རྒྱ་འཛུལ་ཉོས་ཕྱིན་པ། ཕོན་ཡོད་ཧན་ཏུ་ཁོ་ར་བཞག་ར་ང་རང་སྐད་བཤད་ཨ་རང་ཆེན་ཆེ་དེ་འདྲ་ཨོ་ཊོ་མེ་ཊིག་སྐད་འདུག་ད། འདི་ནང་བེག་བཞག་མི་འདུག་ཚོ་ད་ང་སྐོར་འགྲོ་ཉོ་ར་ཐུག་པོ་དོ། ཨ་ཡ་ལག་པ་གཅིག་ཀེམ་ར་ཁྱི་དུས་ནི་ངའི་ལག་པ་གཅིག་ཅ་ལག་གཞན་པ་ཚང་མ་ལག་པ་གཅིག་ནས། ཨ་ནི་མི་ཚང་མ་ང་ལ་ཞེད་སྣང་ཡོད་ཚོ་བལྟས་ཡིན་ཡ་ད་ངའི་ཅ་ལག་ག་འདྲ་ང་ཧ་ལ་ད་ད། ད་ང་ཀེམ་ར་དེ་ཨེན་ཌིང་བི་ཌིའོ་ཨེན་ཌིང་བྱས་ཆུ་དུ་ལག་པ་ཆ་ཡིན་པ། ཨ་ནི་ཀེམ་ར་དེ་བེག་གྲའུན་ཌ་ན་ད་ལག་པ་གཉིས་ཀའི་ཅ་ལག་ཁྱེར་གཞན་པ་ང་ཡོད་ཡོད་དུས་དུ། གཟུགས་པོ་ལྗིད་ཁོག་ཚ་བོ་བྱས། གཟུགས་པོ་ཆུང་ཆུང་བྱས། ཅ་ལག་མང་ཞིག་ཁྱེར་ཆོག་མི་འདུག་ཨ་ནི་ཡ་ཡ་ཚང་མ་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་འདི་ཚང་མ་ངས་རྗེས་ལ་ཨ་ནི་ནང་ལ་ཊ་རའི་བྱས་ཏེ་ཧོལ་ཅིག་ཨ་ནི་བི་ལོག་གཞན་པ་ཞིག་ནང་བལྟ་འོ། ཨ་ནི་བཱའི་བཱའི། ད་ལྟ་འདི་ཉོ་ག་ལེ་ཡིན་རེད། སའི་ཛི་ཆུང་བ་ཡོད་གསུམ་སུ་ཉོ་ཡིན། ཊོ་མ་ཊོ་གཉིས་ཡིན། འདི་ལ་ག་སུ་ལ་བཞག་གསུམ་སུ་ཡོད། འདི།14་མ་ཚང་མ།